ཞོགས་པ་བདེ་ལེགས། འོ་ཡ། ད་ང་ཚོ་རྩ་བ་དེ་ཁ་སང་ཚིགས་བཅད་བྱས་ན་236་སྒང་ལ་བཞག་ཡོད་རོ། ད་236་སྐབས་ལ་ཡང་ག་རེ་གསུང་གི་འདུག་ཟེར་ན། བདག་རྟག་པ་འདོད་མཁན་གྱི་རིགས་དེ་བཀག་གི་ཡོད་ས་རེད། རྩ་བའི་གི་ཚིག་དེ་གིས་བདག་རྟག་པ་འདོད་པ། ད་བདག་ཟེར་དུས་ག་ལ་ང་ཚོ་སྐྱེས་བུ་གང་ཟག་ང་ཚོ་མ་གི་སྡུད་རའི་ནང་ཡོད་པ་ནང་བཞིན་བྱས་ན་བདག་དང་སྐྱེས་བུ་དང་གང་ཟག་ཟེར་ཏེ་མིང་གི་རྣམ་གྲངས་ཅིག་རེད་བ། ད་དོན་གཅིག་མིང་གི་རྣམ་གྲངས། དེ་འདྲ་བའི་དོན་གཅིག་མིང་གི་རྣམ་གྲངས་འདོད་ཡག་གི་བདག་དེ་ལ་ཡང་གཅིག་གིས་རྟག་པ་འདོད་མཁན་གྱི་བདག་ཅིག་ད་རྟག་པ་འདོད་མཁན་གྱི་ཕྱི་རོལ་པ་ཡོད་རེད་བ། ད་ནང་པ་ལ་རྟག་པ་འདོད་མཁན་ཡོད་མ་རེད། ད་ཕྱི་རོལ་པ་མ་གཏོགས་བདག་རྟག་པ་འདོད་མཁན་དེ་ཕྱི་རོལ་པ་མ་གཏོགས་མེད་པ་རེད། རེད་བ། བདག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འདོད་ཡ་དེ་ཡང་ནང་པ་ཞིག་བཞག་གི་ཡོད་རེད་མ་གཏོགས་གཞན་རྟག་གཅིག་རང་དབང་ཅན་གྱི་བདག་འདོད་མཁན་དེ་ཕྱི་རོལ་པ་མ་གཏོགས་མེད་ཟེར་བ། ད་དེ་ཡིན་དུས་རྟག་པ་འདོད་པས་ན་ད་སྐྱོན་ག་རེ་ཡོད་རེད་ཟེར་ན། ད་འཇིག་པ་ཟེར་ཡོང་ཤེས་མ་རེད། རེད་བ། བདག་ཟེར་དེ་འཇིག་པ་ཡོང་ཤེས་མ་རེད། བདག་འཇིག་པ་མེད་པ་ཡིན་དུས་ག་ལ་བདག་ཟེར་དེ་ལ་ཡང་ཚོར་བ་བདེ་སྡུག་གི་མྱོང་བ་སྐད་ཆ་བཤད་ས་མི་འདུག་རེད་བ། དེ་ནས་བླང་བྱ་དོར་བྱ་ཉམས་སུ་བླངས་མ་བླངས། བླང་བྱ་གི་ཆ་ནས་ཉམས་སུ་བླང་བ་གཅིག་དོར་བྱ་གི་ཆ་ནས་དོར་ཡ་གཅིག་དང་། དེ་ནས་སེམས་ཅན་ལ་བརྩེ་བའི་བློ་གཅིག་དང་། ལེགས་ཉེས་འབྱེད་པའི་ཤེས་རབ་ལ་སོགས་པ། ད་ཡོན་ཏན་ཀུན་གྱི་ད་གཞི་རྟེན་འདྲ་པོ་ལོག་འགྲོ་གི་ཡོད་རེད། རྟག་པ་འདོད་པ་ཡིན་ན། དེ་འདྲ་ཡིན་ཙང་རྟག་པའི་གི་རང་བཞིན་ཡིན་ན་ད་དེ་ཡོན་ཏན་སྐྱེ་ས་ཁོ་རང་ཡོད་མ་རེད་བ། རེད་བ་ཡ། བདག་ཟེར་དེ་རྟག་པ་ཞིག་ཡིན་པ་ཡིན་ན་ད་ཡོན་ཏན་སྐྱེ་ས་མི་འདུག་སྐྱོན་ཡང་སྐྱེ་ཡ་ཡོད་མ་རེད། ཡོན་ཏན་སྐྱེ་ཡ་མེད་ན་སྐྱོན་ཡང་སྐྱེ་ཡ་མེད། ད་ང་ཚོ་སྐྱོན་སྐྱེས་ནས་ཡོན་ཏན་སྐྱེ་བ། སྐྱོན་སྐྱེ་བ་དེ་དོར་ནས་དེ་ནས་ཡོན་ཏན་སྐྱེ་བ་དེ་ད་བྱེད་དགོས་ཀྱི་ཡོད་རེད། ཡོན་ཏན་མ་སྐྱེས་པ་སྐྱེ་བ་བྱེད་དགོས་ཀྱི་ཡོད་རེད། དེ་ནས་སྐྱེ་བ་བྱེད་པ་ལ་ཁོ་རང་ངོ་བོ་དེ་མི་རྟག་པའི་རང་བཞིན་འགྱུར་བའི་རང་བཞིན་ཅིག་བཞག་དགོས་རེད་མ་གཏོགས་འགྱུར་བ་མེད་རྒྱུ་གི་རྟག་པའི་ངོ་བོ་དེ་ག་རང་བཞིན་ཡིན་ན་ཡོང་མ་རེད། ཡོང་མ་རེད་ཟེར། དེ་འདྲ་ཡིན་ཙང་ད་བྱས་ཙང་ཕྱི་རོལ་པས་འདོད་པའི་གི་བདག་དེ་འདྲ་བ་ཅིག་ང་ཚོ་ནང་པ་སངས་རྒྱས་པས་ཁས་ལེན་གི་མ་རེད་གསུང་ཡ། ད་ཁ་སང་གི་མཚམས་འདིར་རོ། ཕྱི་རོལ་པའི་གི་བདག་ཁས་ལེན་པ་ནང་བཞིན་རེད་བ། རང་སྡེ་སངས་རྒྱས་པའི་གི་ཁས་ལེན་གི་མ་རེད། ད་དེ་འགྲོ་རེད། ད་དེ་རིང་འདིར་བ་བདག་རྟག་པ་ཟེར་བཞག་པས་ན། དེ་ནས་བདག་ཟེར་དེ་བདག་འཛིན་གྱི་བློ། བདག་ལ་ཆགས་པའི་བློ། བདག་ཡོད་བདག་གི་བ་ལ་ཆགས་པའི་བློ་ཟེར་དེ་ཡོང་ཤེས་མ་རེད། ད་དེ་དེ་གསུང་གི་ཡོད་རེད་བ། བདག་ལ་ཆགས་པའི་བློ་དེ་ཡོང་ཤེས་ག་རེ་ཟ། བདག་ལ་ཆགས་པའི་བློ་དེ་བྲལ་ཡོད་མ་རེད། ད་བདག་ལ་ཆགས་པའི་བློ། བདག་གི་བ་ཆགས་པའི་བློ་ཟེར་གཉིས་ཡོད་རེད་བ། ད་དེ་འདྲའི་གི་ད་བདག་ཡོད་ན་གསུངས་ཤག་བདག་ཡོད་ན་ཟེར་དུས་བདག་དཔེ་དེ་རྟག་པའི་གི་བདག་ཅིག་ཡོད་པ་ཡིན་ན། དེ་ནས་དེ་གཉེན་པོ་བཤད་ཡ་ལ་དགོས་པ་མེད་རེད། ད་གཉེན་པོ་རང་རྒྱུད་ཀྱི་ཡོད་བསྡད་པའི་གི་བདག་འཛིན་གྱི་བློ་དེ་དང་བདག་གི་བ་འཛིན་པའི་བློ་གཉིས་པོ་དེ་མེད་པར་བཟོ་ཡ་གི་ད་འཇོམས་བྱེད་ཀྱི་གཉེན་པོ་འདྲ་བོ་དེ་བསྟེན་པ་ལ་དགོས་པ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། བདག་རྟག་པ་འདོད་ན། བདག་རྟག་པ་འདོད་ན་འདི་རེད། ད་བདག་ཟེར་འགྱུར་བ་མེད་རྒྱུ་རྟག་པ་འདོད་པ་ཡིན་ན། དེ་ནས་བདག་འཛིན་ཟེར་ཡ་ཅིག་དང་བདག་གི་བ་འཛིན་པའི་བློ་ཟེར་ཡ་དེ་མེད་པར་བཟོ་ཡ་གཉེན་པོ་བསྟེན་པ་ལ་དགོས་པ་མི་འདུག་ཁོ་རང་བདག་འཛིན་གྱི་གཉེན་པོ་དང་བདག་མེད་བདག་གི་བ་འཛིན་པའི་གཉེན་པོ་སྒོམ་ཡས་དེ་གང་ཟག་རང་ཉིད་རེད་བ། གང་ཟག་གིས་སྒོམ་དགོས་ཀྱི་ཡོད་རེད། ད་གང་ཟག་ཁོ་རང་འགྱུར་བ་མེད་རྒྱུ་ཅིག་རྟག་པ་ཡིན་པ་ཡིན་ན་དེ་ད་གཉེན་པོ་ཟེར་ཡ་དེ་བསྟེན་པ་ལ་དགོས་པ་མེད་པར་ཐལ་བ། དགོས་པ་མི་འདུག་གསུང་ཡ་གི་ད་རྩ་བ་དེ་དེ་རེད། རྩ་བ་དེ་དེ་རེད། རྣམ་པ་ཀུན་ཏུ་བདག་འཛིན་ནི། བདག་ལ་ཆགས་པ་བརྟན་པར་བྱེད། དེས་ནི་བདག་གི་ཞེན་པ་ཡི། ས་བོན་གནས་སྐབས་དེ་ཉིད་གནས། ད་དེ་ཡིན་དུས་ག་ལ་རྣམ་པ་ཀུན་ཏུ་དུས་དང་རྣམ་པ་ཀུན་ཏུ་བདག་ཏུ་གྲུབ་པར་འཛིན་པའི་བློ་ཡོད་ཚར་བའི་རྗེས་ལ། བདག་ཏུ་གྲུབ་པར་འཛིན་པའི་བློ་ཟེར་ཅིག་ཡོད་ཚར་བའི་རྗེས་ལ་བདག་ལ་ཆགས་པ་ཟེར་ཅིག་དུས་ནམ་ཡང་ཡོང་ཡ་ཅིག་རེད་བ། གཏན་གཏན་པ་ཟེར་དུས་བདག་འཛིན་དེ། བདག་ཏུ་གྲུབ་པར་འཛིན་པའི་བློ་དེ་རྒྱུ་འདྲ་བོ་རེད། བདག་འཛིན་དེས་བསྐྱེད་པའི་གི་ད་ཆགས་པ་དང་ཆགས་པ་དེ་ཚོ་ནི་བདག་འཛིན་གྱི་འབྲས་བུ་རེད། རེད་བ། དེ་ཡིན་དུས་ག་ལ་རྒྱུ་འབྲས་ཀྱི་རྟེན་བརྟེན་པ། རྟེན་བརྟེན་པ་ཟེར་དུས་རྟེན་དེ་རྒྱུ་བྱས་བརྟེན་པ་དེ་དེ་ལ་བརྟེན་ནས་འབྱུང་བ་རེད་བ། རྟེན་བརྟེན་པ་ད་རྒྱུ་འབྲས་ཀྱི་རྟེན་འབྱུང་། རྒྱུ་དང་འབྲས་བུ་རྟེན་འབྱུང་རེད། དེ་འདྲ་ཡིན་པ་ཡིན་ཙང་ད་བདག་ཏུ་འཛིན་པ་བདག་ཏུ་གྲུབ་པར་འཛིན་པའི་བློ་ཡོད་ཕྱིན་ཆད་ལ། དེ་ནས་བདག་ལ་ཆགས་པའི་ཆགས་པ་ཡོད་པ་ཡིན་ན་བདག་ལ་ཆགས་ཟེར་ཡ་དེ་བདག་ལ་ག་རེ་ཆགས་ཀྱི་རེད་ཟེར་ན་བདག་གི་བ་ལ་ཆགས་ཀྱི་ཡོད་རེད་བ། ད་བདག་གི་བ་ལ་ཆགས་པའི་ཆགས་པ། ད་བདག་གི་བ་ལ་བདག་གི་བའི་གི་ཞེན་པ་དེ་སྐྱེ་ཡོང་གི་རེད། ད་ངའི་ཕུང་པོ་ངའི་གི་ད་ངའི་ཕུང་པོ་ངའི་ཕུང་པོ་ཟེར་ཡོད་རེད་བ། ད་གཅིག་གི་མགོ་ནས་རྐང་པ་བར་དུ་གི་སོ་སོ་གི་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་ཚོ་ལ་ཡང་ཞེན་ཆགས་སླེབས་ཡོང་ཡ་ཅིག་ངའི་ཕུང་པོ་རེད་ཟེར་རེད་བ། ཞེན་ཞིང་ཆགས་པའི་བློ་དེ་ད་འདྲ་བོ་དེ་ཡོད་པ་རེད། ད་ཡོད་ཡོད་པ། བདག་གི་བ་ཆགས་པའི་བློ་དེ་སྐྱེ་གི་རེད། བདག་ལ་ཆགས་པའི་ཆགས་པ་ཡོད་ཕྱིན་ཆད་ལ། བདག་ལ་ཆགས་པའི་ཆགས་པ་ཡོད་ཕྱིན་ཆད་ལ་བདག་གི་བར་ཞེན་པའི་བློ་ཕྱིན་ཆད་སྐྱེ་ཡག་གི་ས་བོན་འདྲ་བོ་དེ་དུས་རྟག་ཏུ་ཡོད་རེད། གནས་ཀྱི་རེད་ཟེར་བ། ས་བོན་ཡོད་ན་འབྲས་བུ་སྐྱེ་གི་ཡོད་རེད། རེད་བ། ས་བོན་ཡོད་ན་འབྲས་བུ་སྐྱེ་གི་ཡོད་རེད། ས་བོན་མེད་ན་འབྲས་བུ་སྐྱེ་གི་མེད་པ་ནང་བཞིན་བྱས་ནས། བདག་ལ་ཆགས་པའི་ཆགས་པ་ཡོད་ཕྱིན་ཆད་ཡོད་ཕྱིན་ཆད་ལ་བདག་གི་བའི་གི་དངོས་པོ་ལ་ཡང་ཕར་ཞེན་ཆགས་བློ་ཡོད་པ་དེ་ད་ དུས་རྟག་ཏུ་གནས་གནས་པ་རེད་ཟེར་བ། བདག་སྐྱེ་བ་ལ་ཆགས་པའི་ཆགས་པ་དེ་དོར་ཡ་ཅིག་དང་། བདག་ལ་ཆགས་པའི་ཆགས་པ་ཡོད་པ་གང་ཞིག་ལ་བདག་སྐྱེ་བ་ལ་འཛིན་པའི་གི་བློ། བདག་སྐྱེ་བ་ལ་ཆགས་པའི་ཆགས་པ་མེད་པའི་སྐབས་ཅིག་ཡོད་མ་རེད། གང་ཡིན་ཟེར་ན་བདག་ལ་ཆགས་པའི་ཆགས་པ་ཡོད་ཕྱིན་ཆད་ལ་བདག་སྐྱེ་བ་ལ་ཆགས་པའི་ཆགས་པ་དེ་དུས་ནམ་ཡང་དུས་རྟག་ཏུ་གནས་ཀྱི་རེད། རེད་བ། བདག་སྐྱེ་བ་ལ་ཆགས་པའི་ཆགས་པ་གནས་པའི་རིང་དེ་ལ། ག་ས་བདག་ལ་ཆགས་པའི་ཆགས་པ་གནས་པའི་རིང་དེ་ལ་བདག་སྐྱེ་བ་ལ་ཆགས་པའི་ཆགས་པ་དེ་དེ་ག་རང་གནས་ཀྱི་རེད། རེད་བ། དེ་ལ་ཆགས་པའི་བདག་སྐྱེ་བ་ལ་ཆགས་པའི་ཆགས་པ་བྲལ་བའི་བཟོ་འདྲ། བདག་ལ་ཆགས་པའི་ཆགས་པ་ཡོད་པའི་བཟོ་འདྲ་དེ་འདྲ་ཞིག་སྐབས་ཕྱེ་ཡ་ཡོད་མ་རེད། གང་ཡིན་ཟེར་ན་བདག་སྐྱེ་བ་འཛིན་པའི་བདག་འཛིན་བློ་དེ། བདག་ལ་ཆགས་པའི་ཆགས་པའི་བློ་དེ། བདག་འཛིན་གྱིས་སྐྱེ་གི་ཡོད་རེད། ང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་སྐྱེ་གི་ཡོད་རེད། རེད་བ། ང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གིས་ཆགས་པ་སྐྱེ་གི་ཡོད་པ་ཡིན་ན། ཆགས་པ་དེ་གིས་ང་ལ་ཆགས་པའི་ཆགས་པ་དེ་ཉིད་ཀྱིས་ངའི་ཕུང་པོ་ལ་ཆགས་པའི་ཆགས་པ་འདྲེན་ཡོང་གི་རེད་བ། འོ་ངའི་ཕུང་པོ་ལ་ཆགས་པའི་ཆགས་པ་འདྲེན་ཡོང་གི་རེད་མ་གཏོགས། ང་ལ་ཆགས་པ་ཡོད། ངའི་ཕུང་པོ་ལ་ཆགས་པ་མེད་ཟེར་ཡ་ཅིག་སྐབས་ཕྱེ་ཡ་ཡོད་མ་རེད། ད་དེ་ཡིན་དུས་དེ་ག་རེ་གསུང་གི་འདུག་ཟེར་ན། བདག་འཛིན་གྱི་བློ་ཡོད་ཕྱིན་ཆད་ལ་ཆགས་པ་ཡོད་པ། བདག་འཛིན་གྱི་བློ་ཡོད་ཕྱིན་ཆད་ལ་བདག་སྐྱེ་བ་འཛིན་པའི་གི་ཞེན་ཆགས་ཀྱི་བློ་དེ་ཡོད་པ། ད་དེ་འགྲུབ་ཀྱི་ཡོད་རེད། ཞེན་ཆགས་ཀྱི་བློ་དེ་ཡོད་པ། དེ་ལ་ཆགས་པའི་ཆགས་པ་རེད། ད་བདག་ལ་ཆགས་པའི་ཆགས་པ་དེ་རེད་བ། བདག་ལ་ཆགས་པའི་ཆགས་པ་དེ་བདག་འཛིན་གྱི་རྒྱུ་བྱས་རེད་བ། འོ་བདག་འཛིན་དེ་ཉིད་ཀྱིས་བདག་སྐྱེ་བ་ཞེན་པའི་བདག་སྐྱེ་བ་ལ་ཆགས་པའི་ཆགས་པའི་གི་རྒྱུ་བྱེད་ཀྱི་ཡོད་རེད། རེད་བ། ཆགས་པའི་རྒྱུ་དེ་བདག་འཛིན་ཡིན་པ། འོ་ད་དེ་རེད། འདི་བྱས། ད་ནི་དེ་འདྲ་ཡིན་ན། བདག་སྐྱེ་བ་ལ་ཆགས་པའི་བདག་ལ་ཆགས་པའི་ཆགས་པ་ཡོད་པ་བྱས། བདག་སྐྱེ་བ་ལ་ཆགས་པའི་ཆགས་པ་དེ་ཕར་དོར་ཡག་གི་བརྩོན་འགྲུས་ག་ཚོད་བསྟེན་པ་ཡིན་ན་ཡང་། བདག་ལ་ཆགས་པའི་ཆགས་པ་མ་ཐོབ་པའི་རིང་དེ་ལ་བདག་སྐྱེ་བ་འཛིན་པའི་འཛིན་པ་གི་འཛིན་པ་དེའི་དབང་གིས་ཆགས་པ་དུས་ནམ་ཡང་ལྡོག་ཡ་ཡོད་མ་རེད་གསུང་ཡག་གི་རྩ་བ་དེ་དེ་ཡིན་ཟེར་བ། བརྩོན་ཡང་ཡོན་ཏན་ཆ་བརྩོན་ཡང་ཡོན་ཏན་ཆ་བསྟེན་ནས། འཇུག་ལྡན་བདག་གི་འོག་ལ་ནི། ཆགས་བྲལ་གེགས་བྱེད་པ་ཉིད་དང་། དེ་ཡི་སྐྱོན་ཡང་སྒྲིབ་པ་ཡིན་ས། ད་དེ་རེད། དེ་ཡིན་ཏེ། བདག་འཛིན་མ་སྤངས་པའི་རིང་། བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ཟེར་དུས། རང་གི་རང་ཉིད་ཕུང་པོ་ལས་ལོགས་སུ་ཡོད་པ། རང་རྐྱ་བ་གྲུབ་པ་འཛིན་པའི་འཛིན་པ་བདག་འཛིན་དེ་གནས་པའི་རིང་དེ་ལ། དེ་ནས་བདག་སྐྱེ་བའི་ཕུང་པོ་དེ་ཚོ། ཉེ་བར་ལེན་པའི་ཕུང་པོ་དེ་ཚོ་སྡུག་བསྔལ་གྱི་རང་བཞིན་བསྒོམ། སྡུག་བསྔལ་རང་བཞིན་བསྒོམ་པ་ལ་བརྟེན་ནས། དེ་ནས་ག་རེ་ཟེར་དགོས་རེད། ཉེ་བར་ལེན་པའི་ཕུང་པོ་དེ་ལ་ཆགས་པའི་ཆགས་པ་གཏན་ནས་ཟད་པ་ཅིག་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། མ་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། རང་རྒྱུད་ལ་བདག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཡོད་རེད་པ། དེ་ཡོད་པ་ཡིན་དུས་བདག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡོད་པ་ཡིན་དུས། བདག་གི་ཡོན་ཏན་ཆ་ཤས་ལ་བརྟེན་ནས་བདག་གི་དོན་སྒྲུབ་ཡ་དང་བདག་ལ་ཆགས་པའི་ཆགས་པ་དེ་སླེབས་ཡོང་གི་རེད། སླེབས་ཡོང་གི་རེད། རེད་བ། བདག་ལ་ཆགས་པའི་ཆགས་པ་དེ་དུས་རྟག་ཏུ་སླེབས་ཡོང་གི་རེད། རེད་བ། དེ་ཡིན་དུས་བདག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་མ་སྤངས་པ་དེ་སྲིད་དུ་བདག་ལ་ཆགས་པ་དེ་ངང་གིས་འདྲེན་ཡོང་གི་རེད། རེད་བ། བདག་གི་ད་སོ་སོ་རང་ཉིད་ཀྱི་ཡོན་ཏན་གྱི་ཆ་ཅུང་ཟད་ལ་བརྟེན་ནས་ད་དེ་སྒྲུབ་ཡ་གི་དོན་དུ་ད་ཅིག་འབད་རྩོལ་བསྟེན་དགོས་ཡ། དེ་ནས་འབད་རྩོལ་བསྟེན་ཡ་དང་དེའི་སྒྲུབ་ཡ་གི་དེའི་གི་ད་ཡོན་ཏན་དེ་ཅིག་གི་མ་ཉམས་གོང་འཕེལ་འགྲོ་ཡ་དང་། ཅིག་གི་དེའི་དོན་ཅིག་གི་ག་རེ་ཟེར་ཡོན་ཏན་ལ་སོགས་པ་དེ་ཚོ་ཡང་སྲུང་ཡག་གི་ཆེད་དུ་དེའི་ཆེད་དུ་འཇུག་འགྲོ་གི་ཡོད་རེད། དེའི་ཆེད་དུ་འཇུག་ཡ་དེ་བདག་ལ་ཆགས་པའི་ཆགས་པ་ཡོད་ཙང་ཆགས་ཡོད་རེད་བ། བདག་ལ་ཆགས་པའི་ཆགས་པ་ཡོད་པ་ཡིན་ཙང་བདག་གི་ཡོན་ཏན་ཆ་ག་ཚོད་ཆ་ཤས་དང་དེ་ཚོ་ལ་བརྟེན་ཏེ་དེ་ནས་བདག་གི་ཡོན་ཏན་དེ་སྒྲུབ་ཡག་གི་ཆེད་དུ་འཇུག་གི་ཡོད་རེད་བ། དེའི་ཆེད་དུ་བློ་དེ་འཇུག་པའི་བློ་དང་ལྡན་གྱི་ཡོད་རེད་བ། འཇུག་པའི་བློ་དེ་དང་ལྡན་གྱི་ཡོད་པ་ཡིན་དུས་དེ་ནི་བདག་སྐྱེ་བ་ལ་ཆགས་པའི་ཆགས་པ་དེ་དུས་ནམ་ཡང་རེད་བ་བྲལ་ཡག་གི་དེ་ཡོང་གི་མ་རེད་ཟེར་བ། རང་རྒྱུད་ཀྱི་ད་ཅིག་གི་བདག་སྐྱེ་བའི་གི་ཅིག་གི་བདག་སྐྱེ་བ་ལ་ད་དེ་འདྲས་ཀྱི་བདག་ལ་ཆགས་པའི་ཆགས་པ་ལ་ཕར་འཇུག་པའི་སྐབས་སུ་རང་རྒྱུད་ཀྱི་བདག་སྐྱེ་བའི་ཕུང་པོ་ལ་སོགས་པ་དེ་ཚོ་ལ་ཡང་ཆགས་པ་དང་བྲལ་ཡ་ཅིག་བྲལ་བར་བྱེད་ཡ་ལ་ད་འགལ་རྐྱེན་བྱེད་ཀྱི་རེད་མ་གཏོགས་བྲལ་བར་བྱེད་ཡ་གི་མཐུན་རྐྱེན་ཆགས་ཀྱི་མ་རེད། རེད་བ། མཐུན་རྐྱེན་ཆགས་ཀྱི་མ་རེད། ག་རེ་རེད་ཟེར་ན། སོ་སོ་རང་ཉིད་ཀྱིས་རང་ཉིད་ལ་ཆགས་བསྡད་ཡོད་རེད། རང་ཉིད་ལ་ཆགས་བསྡད་དུས་རང་ཉིད་ཀྱི་ཡོན་ཏན་དེ་ཚོ་ལ་རྦད་དེ་ཡོན་ཏན་ཅིག་ཡོན་ཏན་ཆ་ཤས་ཡོད་པ་མཐོང་ནས་དེའི་ཆེད་དུ་འཇུག་བསྡད་ཡོད་དུས། བདག་སྐྱེ་བའི་ཕུང་པོ་དེ་ལ་ཡང་ཞེན་ཞིང་ཆགས་པའི་བློ་དེས་ཕར་སྒྲིབ་པ་བྱེད་ཡ་དང་དོར་བ་ཡང་བྱེད་ཡ་དེ་ཡོང་རྒྱུའི་ཚབ་ལ་གེགས་བྱེད་ཀྱི་རེད། གེགས་བྱེད་པའི་རྒྱུ་མཚན་ག་རེ་ལབ་ན། བདག་སྐྱེ་བའི་གི་སྐྱོན་དེ་མཐོང་གི་མ་རེད། ད་བདག་སྐྱེ་བའི་ཕུང་པོ་ལ་སོགས་པ་དེ་ཚོ་གི་ནོར་འཁྲུལ་གང་ཡོད་པ་དེ་སྐྱོན་དེ་ཚོ་ མ་མཐོང་བ་ཅིག་སྒྲིབ་པ་བྱེད་ཀྱི་རེད། ག་རེ་སྒྲིབ་པར་བྱེད་ཀྱི་ལབ་ན། བདག་ལ་ཆགས་པའི་ཆགས་པ་དེ་ཉིད་ཀྱིས། དེ་ནས་བདག་གི་བའི་གི་ཕུང་པོ་ལ་སོགས་པའི་ཉེ་བར་ལེན་པའི་ཕུང་པོ་ལ་སོགས་པ་དེ་ཚོ་གི་ཅིག་གི་སྐྱོན་ཡོད་པ་དེ་མ་མཐོང་། ད་སྐྱོན་ཡོད་པ་དེ་མ་མཐོང་གི་མ་རེད། མ་མཐོང་བའི་རྒྱུ་མཚན་ག་རེ་ཟེར་ན། སོ་སོ་ལ་ཆགས་པ་ཞེ་པོ་ཡོད་དུས་ག་ལ་སོ་སོའི་ཕུང་པོ་ལ་སྐྱོན་མཐོང་ཡ་དེ་དཀའ་ལས་ཁག་པོ་རེད་བ། རེད་བ། སོ་སོ་གི་ལུས་སོགས་ལུས་རྟེན་དེའི་སྒང་ལ་ཡོད་བསྡད་ཡ་གི་སྐྱོན་དཔེ་དེ་རི་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་མཐོང་ཡ་དེ་དཀའ་ལས་ཁག་པོ་རེད་བ། གང་ཡིན་ཟེར་ན་སོ་སོ་ལ་ཞེ་པོ་ཞེན་ཆགས་ཡོད་དུས་སོ་སོ་གི་ད་ཅིག་གི་མཉམ་དུ་ཡོད་བསྡད་ཡ་གི་ཡོད་ཕུང་པོ་ལ་སོགས་པ་དེ་ཚོ་ལ་ཡང་སྐྱོན་འདྲ་བོ་ག་རེ་ཡོད་ན་ཡང་དཔེ་ནི་ཡོད་མ་རེད། མཐོང་ཐུབ་ཀྱི་མ་རེད། དཔེར་ན་སོ་སོ་ལ་ཡོད་བསྡད་ཡ་གི་སེམས་ཀྱི་སྐྱོན་འདྲ་བོ་རེད་བ། སེམས་ལ་ཡོད་བསྡད་ཡ་གི་ད་ང་ཚོ་ནོར་འཁྲུལ་མང་པོ་ཡོད་རེད་བ། ཆགས་སྡང་ཞེ་སྡང་ལ་ད་ཆགས་པ་ཞེ་སྡང་ང་རྒྱལ་ཕྲག་དོག་མང་པོ་ཡོད་རེད་བ། ང་རང་ཚོ་རྒྱུད་ལ་ཉོན་མོངས་དུག་གསུམ་གྱིས་མཚོན་པའི་ཉོན་མོངས་རིགས་མང་པོ་ཅིག་ཡོད་རེད། ཅིག་དེ་ཚོ་ང་ཚོ་སྐྱོན་མཐོང་ཐུབ་མི་འདུག་བ། སྐྱོན་མ་མཐོང་ཡ་དེ་ག་རེ་ཟེར་ན་སོ་སོ་ལ་ཞེ་པོ་ཆགས་བསྡད་ཡོད་རེད་བ། སོ་སོ་ལ་ཆགས་བསྡད་དུས་སྐྱོན་མཐོང་གི་ཡོད་མ་རེད། སྐྱོན་མ་མཐོང་དུས་སྐྱོན་དེ་གསང་བ་བྱེད་པ་ལ་འགྲིག་གི་ཡོད་རེད། རེད་བ། འགལ་རྐྱེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་བྱས་ཙང་སོ་སོ་ལ་ཆགས་པ་ཡོད་པའི་གི་སྐབས་སུ་སོ་སོ་གི་ཕུང་པོ་དང་དེ་ཚོ་ལ་ཡང་ཅིག་ག་རེ་ཟེར་བ་ད་ཕུང་པོ་ལ་སོགས་པ་དེ་ཚོ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལ་སོགས་པ་གི་དེ་ཚོ་ལ་ཡང་ཆགས་བྲལ་བྱེད་ཡག་གི་སྐབས་ཅིག་ཡོད་མ་རེད། ཆགས་བྲལ་བྱེད་ཡག་སྐབས་མེད་པའི་རྒྱུ་མཚན་ག་རེ་ཟེར་ན་དེ་ཚོ་གི་ཕུང་པོ་ལ་སོགས་པ་གི་སྐྱོན་དེ་ཚོ་ལས་བྲལ་ཡག་གི་བློ་དེ་སྐྱེ་ཐུབ་ཀྱི་མ་རེད། རེད་བ། སྐྱོན་དེ་ཕར་སྒྲིབ་པར་བྱེད་ཡ་ལ་ཡ་ག་རེ་ཟེར། སྐྱོན་དེ་ཆགས་བྲལ་དུ་བྱུང་ཆགས་བྲལ་ཆགས་པ་དང་བྲལ་བར་བྱེད་ཡ་ལ་འགལ་རྐྱེན་བྱེད་ཀྱི་རེད། འགལ་རྐྱེན་བྱེད་པའི་རྒྱུ་མཚན་གང་དེ་དག་ལ་བརྟེན་ནས་དེའི་གི་སྐྱོན་དེ་མཐོང་ཐུབ་ཀྱི་མེད་རེད་ཟེར་བ། ཆགས་པ་དེ་གི་སྐྱོན་མཐོང་གི་ཡོད་མ་རེད། རེད་བ། ཡང་ང་ཚོ་ཆགས་པ་དེ་ཞི་ཚར་བའི་རྗེས་ལ་དཔེར་ན་ང་རང་ཚོ་དཔེར་ཆ་བཞག་པ་ཡིན་ན་ཡུལ་དེ་ལ་ཡང་ཆགས་པའི་ཆགས་པ་དེ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཡུལ་དེ་གི་སྐྱོན་མཐོང་མི་འདུག་ཨ། ད་ང་ཚོ་ཡུལ་དེ་ལ་ཆགས་པའི་ཆགས་པ་དེ་ཕར་ཞི་ཚར་ན་གཞི་ནས་སྐྱོན་མཐོང་ཡ་ཅིག་མི་འདུག་དཔེར་ན་ང་རང་ཚོ་ཅ་ལག་འདྲ་བོ་ཆ་བཞག་པ་ཡིན་ན། ཚོང་ཁང་ལ་ཅ་ལག་ཉོ་བར་འགྲོ་བའི་སྐབས་དེ་ལ་ཕ་གིའི་དངོས་སུ་ཡོད་དུས་བས་དེ་ཅ་ལག་དེ་ཡག་པོ་ཞིག་མཐོང་། ཡག་པོ་མཐོང་ནས་འདོད་པ་སྐྱེས། འདོད་པ་སྐྱེས་ནས་ཉོས་ཚར་བ། ཉོས་ཚར་ནས་དེ་ནས་ཉི་མ་གཅིག་གཉིས་རྗེས་ལ་ཡང་དེ་སྐྱོན་མཐོང་ཡ་ཅིག་ཡོང་གི་མི་འདུག་སྐྱོན་མཐོང་ནས་འོ་ད་དེ་ཅ་ལག་གཅིག་ཡག་པོ་མི་འདུག་གཉིས་ཡག་པོ་མི་འདུག་ཟེར་ཡ་དེ་ག་རེ་རེད། རེད་བ། ཆགས་པ་ཡུལ་དེ་ལ་ཆགས་པའི་ཞེན་ཆགས་དེ་ཆུང་ཕྱིན་པའི་དབང་གིས་སྐྱོན་མཐོང་གི་ཡོད་རེད། དང་པོ་དེ་སྐྱོན་མཐོང་མི་འདུག་ཞེ་པོ་ཅིག་ཞེན་ཆགས་ཤུགས་ཆེན་པོ་དང་ཆགས་པ་ཤུགས་ཆེན་པོ་ཡོད་པའི་སྐབས་ལ་དེའི་སྐྱོན་ནམ་ཡང་མཐོང་མ་རེད་བ། སྐྱོན་མཐོང་མི་འདུག་བ། ད་ཞེན་ཞིང་ཆགས་པའི་བློ་དེ་མར་ཇེ་ཆུང་དུ་ཕྱིན་པའི་སྐབས་སུ་དེ་ནས་ཡུལ་དེ་གི་སྐྱོན་འདྲ་བོ་ཅིག་མཐོང་ཡ་ཡོང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་སོ་སོ་ལ་ཞེན་ཆགས་བློ། སོ་སོ་ལ་ཆགས་པའི་ཞེན་ཆགས་ཀྱི་བློ་དེ་མར་ཇེ་ཆུང་ཕྱིན་པའི་དབང་གིས་དེ་ནས་སོ་སོ་གི་རྒྱུད་ཀྱིས་བསྡུས་པའི་ཕུང་པོ་གི་སྟེང་གི་སྐྱོན་གྱི་ཆ་དེ་རིག་ཐུབ་ཡ་ཅིག་དེ་རིག་པ་ཡིན་ན་དེ་ལ་ཞེན་ཆགས་བློ་བྲལ་ཐུབ་ཡ་ཅིག་དེ་ལ་ཞེན་ཞིང་ཆགས་པའི་བློ་བྲལ་ཐུབ་ཡ་ཅིག་ཡོང་གི་ཡོད་རེད། སྐྱོན་མ་མཐོང་བའི་རིང་དེ་ལ་དེ་ལ་ཞེན་ཞིང་ཆགས་པའི་བློ་ཟེར་ཡ་དེ་བྲལ་ཐུབ་ཀྱི་མ་རེད། རེད་བ། བྲལ་མ་ཐུབ་པའི་བྲལ་ཐུབ་ཀྱི་མ་རེད་བ། སྐྱོན་མ་མཐོང་ན་དེ་ལ་ཞེན་ཆགས་ཀྱི་བློ་དེ་བྲལ་ཐུབ་ཀྱི་མ་རེད། དེ་ལས་ཐར་ན་བསམ་པའི་བློ་སྐྱེ་ཐུབ་ཀྱི་ཡོད་མ་རེད། རེད་བ། བྱས་ཙང་ང་ཚོ་སྐྱོན་སྒོམ་དགོས་རེད། བཅོམ་ལྡན་འདས་ཀྱིས་གསུང་ཡ་ལ་ཐ་མ་ཐ་མ་དེ་གཞི་དེ་གི་སྐྱོན་ཅིག་སྒོམ་དགོས་རེད་གསུང་གི་ཡོད་རེད་བ། སྐྱོན་སྒོམ་དགོས་ཡ་དེ་ང་ཚོ་ད་ཐོག་མ་ཐོག་མ་ཡ་ཅིག་གི་བྱང་ཆུབ་སོ་བདུན་ན་བཤད་ཡོང་དུས་དྲན་པ་ཉེར་བཞག་བཞི་ཟེར་དུས་ག་ལ་མི་རྟག་པའི་རང་བཞིན། སྡུག་བསྔལ་བའི་རང་བཞིན། མི་གཙང་བའི་རང་བཞིན། བདག་མེད་པའི་རང་བཞིན་ཟེར་ཡ་དེ་ཁོ་རང་རང་བཞིན་དེ་སྐྱོན་དེ་ཡོད་པ་མཐོང་དགོས་ཀྱི་ཡོད་རེད། དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། དེ་ཁོ་རང་གཙང་མ་མ་ཡིན་པ། བདེ་བ་མ་ཡིན་པ། རང་རྐྱ་བ་མ་ཡིན་པ། རེད་བ། ང་ཚོའི་བློ་ལ་དེ་གཙང་བ། མི་རྟག་པ། རྟག་པ། སྡུག་བདེ་བ། འོ་ད་དེ་འདྲའི་ལྟ་དེ་དུས་ད་དེ་སྐྱོན་མཐོང་གི་ཡོད་མ་རེད་བ། འོ་ད་ངས་མང་པོ་འཕྲོས་འགྲོ་བའི་དོན་དག་ངོ་མ་དེ་རང་ལ་ཆགས་པའི་ཆགས་པ་ཡོད་པ་དེ་སྲིད་དུ། དེ་ནས་རང་ཉིད་ཀྱི་རྒྱུད་ཀྱིས་བསྡུས་པའི་ང་ཡོད་པའི་གི་ད་རིགས་ཀྱི་དངོས་པོ་དེ་ཚོ་ལ་ཡང་ཞེན་ཆགས་བློ་དེ་ལྡོག་ཐུབ་ཀྱི་མ་རེད། ལྡོག་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཆགས་པས་ཀྱི་དེ་ལྡོག་ཡ་ལ་འགལ་རྐྱེན་བྱེད་ཀྱི་རེད། འགལ་རྐྱེན་བྱེད་པའི་རྒྱུ་མཚན་ག་རེ་ཟེར་ན་དེའི་སྐྱོན་མ་མཐོང་བ་བཟོ་གི་རེད། ཆགས་པ་གིས་དེའི་སྐྱོན་མ་མཐོང་བ་བྱེད་ཀྱི་རེད། རེད་བ། སྐྱོན་སྒྲིབ་ཀྱི་རེད། རེད་བ། ཡོན་ཏན་ཡང་ཡོན་ཏན་ལྟ་གི་རེད། འོ་ད་དེ་འདྲ་གསུང་གི་རེད། ད་དེ་གི་རྩ་བ་དེ་གི་རང་ལ་ཡང་བདག་འཛིན་མ་སྤངས་པ་དེ་སྲིད་དུ་ང་ཡི་བའི་གི་ཕུང་པོ་ལ་སོགས་པ་དེ་ཚོ་ལ་ཆགས་པའི་ཆགས་པ་བྲལ་བའི་སྐབས་མེད་པར་གསུངས་བཞག་སྐབས་མེད་པར་གསུངས་བཞག་དེ་ཡིན་དུས་ད་རྩོད་པ་འདྲ་བོ་དེ་ང་ལ་ཆགས་པའི་བློ། ང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་བློ་ཟེར་བདག་འཛིན་དེ་གི་གཞི་གཅིག་ཏུ་དེ་གི་ང་ཡོད་པར་འཛིན་པའི་འཇིག་ལྟ་སྐྱེ་ཡོང་གི་རེད། རེད་བ། ང་ལ་ཆགས་པའི་ཆགས་པ་འདྲེན་ཡོང་གི་འདུག་རྩ་བ་འདྲ་བོ་ཐུག་ས་འདྲ་བོ་དེ་ད་བདག་འཛིན་མ་རིག་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ། གང་ཟག་ཁོ་རང་རང་རྐྱ་བར་གྲུབ་པར་འཛིན་པའི་འཛིན་པ་དེ་རེད་དོ། དེ་ཡིན་ས་རེད། ད་དེའི་གི་རྩ་བ་དེའི་འགྲོ་རེད། ད་དེ་གཞུག་གུ་དེ་ལ་རྩ་བ་གཅིག་འདུག་སྟེ། ད་དེ་ཡང་རྩོད་པ་འདྲ་བོ་མིན་འགྲོ། རྩོད་པའི་གི་གཞི་འདྲ་བོ་མིན་འགྲོ། རྩོད་པའི་གཞི་འདྲ་བོ་ཅིག་ད་རྩོད་པའི་གཞི་འདྲ་བོ་དེ་ག་རེ་རེད་ཟེར་ན་དེ་རེད་ཤག་གལ་ཏེ་བདག་ལ་ཆགས་བྲལ་ན། བདག་ནི་ཟེར། བདག་ནི་ཆགས་བྲལ་གང་ཡང་མེད། འོ་ད་དེ་ནི་ཇི་ལྟར་བདག་དོར་བ། སྡུག་བསྔལ་བསྒོམ་པ་དོན་མེད་འགྱུར། ད་དེ་གི་རྩ་བ་དེ་གི་རྩོད་པ་འདྲ་བོ་ཅིག་ཡིན་ནའང་ད་དེ་འདྲས་གསུངས་ཡོད་ས་རེད། གལ་ཏེ་བདག་ལ་ཆགས་བྲལ་ན་ཟེར་དུས་ག་ལ། གལ་ཏེ་བདག་ད་ཅིག་གི་བདག་འཛིན་ཡོད་པ་དེ་སྲིད་དུ་བདག་གི་བ་འཛིན་པའི་གི་བདག་འཛིན་ཡོད་པ་དེ་སྲིད་དུ་བདག་ལ་ཆགས། བདག་ལ་ཆགས་པ་ཡོད་པ་དེ་སྲིད་དུ་ང་ཡི་བ་ལ་ཆགས་པ་ཆགས་པ་རེད་དོ། གལ་ཏེ་ད་བདག་ལ་ཆགས་པའི་ཆགས་པ་དང་བྲལ་བའི་གི་བདག་ཐར་པ་ཐོབ་པ་དེའི་ཚེ་ན། རེད་བ། བདག་ཐར་པ་ཐོབ་པ་དེའི་ཚེ་ན་དེ་ནས་བདག་ལ་ཆགས་པ་དང་བྲལ་གི་རེད་ཟེར་ལབ་ཡིན་ན། ད་དེའི་ངོ་ར་བདག་ད་དེ་བདག་རྟག་པ་འདོད་ཀྱི་ཡོད་རེད། བདག་རྟག་པ་འདོད་པའི་ལུགས་སུ་བཀག་ཡོད་ཟེར། ད་བདག་ཟེར་གྱི་ཡོད་རེད་བ། བདག་ཟེར་དེ་རྟག་པ་བཞག་ངོ་བོ་ཁོ་རང་བཞག་བདག་ཁོ་རང་རྟག་པའི་ངོ་བོ་ཅིག་བཞག་བདག་རྟག་པའི་ངོ་བོ་བཞག་པའི་ཐོག་ནས་དེ་ནས་བདག་ཟེར་དེ་ཐར་པ་ཐོབ་ཡིན་ན། ཐར་པ་ཐོབ་པ་དེའི་ཚེ་ན་བདག་ལ་ཆགས་པའི་ཆགས་པ་དང་བྲལ་གི་རེད་ཟེར་ལབ་ཡིན་ན་ད་དེ་ཡོང་ཤེས་མ་རེད། བདག་ངོ་བོ་ཁོ་རང་རྟག་པ་འདོད་ཀྱི་ཡོད་རེད། ད་ཐར་པ་ཐོབ་པའི་ཚེ་ན་བདག་དེ་ཆགས་པ་དང་བྲལ་བ་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་བདག་ཐར་པ་ཐོབ་པའི་ཚེ་བདག་རྟག་ངོ་བོ་དེ་རྟག་པའི་ངོ་བོ་བཞག་དེ་ནས་ཐར་པ་ཐོབ་པའི་སྐབས་ལ་ཡང་བདག་ཆགས་པ་དང་བྲལ་བ་ཡང་ཤེས་ཡ་ཡོད་མ་རེད། ཁོ་ངོ་བོ་དེ་རྟག་པ་ཆགས་བསྡད་ཡོད་རེད་བ། རེད་བ། ང་ཚོ་དེའི་ངོ་རེད་བ། ཐར་པ་ཐོབ་པ་ཤེས་ཡ་ཅིག་རེད་བ། ཐར་པ་ཐོབ་པ་ཤེས་པ་དེ་བདག་དེ་ངོ་བོ་དེ་མི་རྟག་པའི་ངོ་བོ་ཡིན་ཙང་འགྱུར་བའི་རང་བཞིན་ཡིན་ཙང་དེའི་རྒྱུད་ཀྱི་ཕུང་པོ་ཡང་འགྱུར་བའི་རང་བཞིན་ཅིག་ཡིན་ཙང་ཁོ་ཤེས་པའི་ཆ་དང་མ་ཤེས་པའི་ཆ་ཅིག་བཞག་ཡ་ཅིག་ཡོད་རེད་བ། རྟག་པའི་ངོ་བོ་བཞག་པས་ན་བདག་ཁོ་རང་རྟག་པའི་ངོ་བོ་བཞག་པས་ན་ཤེས་པའི་ཆ་མ་ཤེས་པའི་ཆ་ཟེར་ཡ་དེ་བཞག་ཡ་མི་འདུག་བ། དེ་མེད་པ་ཡིན་དུས་བདག་རྟག་པའི་ངོ་བོ་བཞག་པའི་སྟེང་དུ་བདག་ཐར་པ་ཐོབ་པའི་དུས་ཚེ་ན་བདག་ཆགས་པ་དང་བྲལ་གི་རེད་ལབ་དུས་ཆགས་པ་དང་བྲལ་ཡ་ཡོད་མ་རེད། ཆགས་པ་དང་བྲལ་བ་གང་ཡང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདག་ཐར་པ་ཐོབ་པ་དང་ཆགས་པ་དང་བྲལ་བ་ནི་ཤེས་ཀྱི་མ་རེད། མི་ཤེས་པའི་ཕྱིར། རེད་བ། མི་ཤེས་པའི་ཕྱིར། མི་ཤེས་པ་གཅིག་བྱས། དེ་ནས་ཡང་བདག་ཐར་པ་ཐོབ་པ་དེའི་ཚེ་ན། རེད་བ། བདག་ཐར་པ་ཐོབ་པ་དེའི་ཚེ་ན་བདག་གི་བ་ཕུང་པོ་དེ་ཚོ་དོར་འགྲོ་གི་རེད། དེ་དོར་བ་ནང་བཞིན་བདག་ཡང་དོར་འགྲོ་གི་རེད། དེ་འདྲ་ཡིན་ཙང་ཐར་པ་ཐོབ་པའི་ཆེད་དུ་སྡུག་བསྔལ་བསྒོམ་པ་དེ་དོན་མེད་དག་གི་འདུག་ཟེར་བ་དང་། རེད་བ། ཁོ་རང་བདག་དེ་ངོ་བོ་རྟག་པ་ཞིག་བཞག་དེ་ནས་ཐར་པ་ཅིག་བཞག་ད་ཕྱི་རོལ་པས་འདི་འདྲ་བཞག་གི་ཡོད་རེད་བ། ཕྱི་རོལ་པས་ཀྱི་ཐར་པ་བཞག་གི་ཡོད་རེད། བདག་རྟག་པའི་ངོ་བོ་ཞིག་བཞག་གི་ཡོད་རེད། བདག་རྟག་པའི་ངོ་བོ་བཞག་ནས་ཐར་པ་ཞིག་བཞག་གི་ཡོད་རེད་བ། ད་དེ་ནོར་འཁྲུལ་རེད་བཞག་གསུང་གི་རེད། བདག་རྟག་པའི་ངོ་བོ་ཞིག་བཞག་ཐར་པ་དོན་གཉེར་གྱི་རྗེས་ཀྱི་ཐར་པ་ཐོབ་པའི་ཆེད་དུ་སྡུག་བསྔལ་བསྒོམ་པ་ཅིག་བཞག་རེད་བ། སྡུག་བསྔལ་བསྒོམ་པ་ཅིག་བཞག་སྡུག་བསྔལ་བསྒོམ་པ་ཞིག་བཞག་ཡོང་དུས་ག་ལ་ད་ཐར་པ་ཐོབ་པའི་ཆེད་དུ་སྡུག་བསྔལ་བསྒོམ་པ་དེ་དོན་མེད་རེད་བཞག་ནུས་པ་མི་འདུག་རེད་བ། ནུས་པ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདག་ཐར་པ་ཐོབ་པ་དེའི་ཚེ་རེད་བ། བདག་གི་བའི་ཕུང་པོ་དེ་དོར་འགྲོ་གི་རེད། བདག་གི་བ་དོར་འགྲོ་གི་རེད། བདག་གི་བ་དོར་བ་ནང་བཞིན་བདག་དོར་འགྲོ་གི་རེད། བདག་དོར་སོང་ན་ད་ད་ལྟའི་གང་ཟག་དེ་ལ་ཡང་ཐར་པ་ཐོབ་ཡག་གི་ཆེད་དུ་སྡུག་བསྔལ་གྱི་རྒྱུན་བསྒོམ་བྱས་ནས་དེ་ཡང་ཐར་པ་ཐོབ་པའི་འབད་རྩོལ་བྱེད་པ་ལ་དོན་མེད་རེད་དོ། འོ་ད་དེ་འདྲ་ཅིག་རྩོད་པ་དེ་ཡིན་ས་རེད། རྩོད་པ་འདྲ་བ་ཞིག་རེད་དོ། རྩོད་པའི་དོན་བདག་རྟག་པའི་ངོ་བོ་འདོད་པ་ཡིན་ན་ད་དེ་འདྲ་གི་སྐྱོན་ཡོང་གི་རེད། རེད་བ། རྟག་པའི་ངོ་བོ་འདོད་པ་ཡིན་ན། རྟག་པའི་ངོ་བོ་འདོད། བདག་རྟག་པའི་ངོ་བོ་བཞག་དེ་ནས་བདག་ཐར་པ་ཐོབ་པ་དེའི་ཚེ་ན་བདག་ལ་ཆགས་པ་དང་བྲལ་གི་རེད་ལབ་དུས་ད་དེ་བྲལ་སྲིད་ཀྱི་མ་རེད། བདག་ལ་ཆགས་པ་དང་བྲལ་སྲིད་ཀྱི་མ་རེད། བདག་ལ་ཆགས་པ་དང་བྲལ་མི་སྲིད་པའི་རྒྱུ་མཚན་ག་རེ་ཟེར་ན་བདག་ལ་ཆགས་བྲལ་བྱས་པ་དེ་ཤེས་པ་ཅིག་ཡོད་མ་རེད། ཁོ་རྟག་པའི་ངོ་བོ་ཡིན་པའི་ཕྱིར་ལབ་དགོས་ས་རེད། དེ་འདྲ་ཡིན་ཙང་དེ་གཅིག་རེད། གཅིག་དེ་རེད། གཅིག་གཉིས་དེ་བདག་ཐར་པ་ཐོབ་པའི་དེའི་ཚེ་ན་ཟེར་བ། དེ་འདྲ་བའི་ཐར་པ་ཐོབ་པ་དེའི་ཚེ་ན་བདག་གི་བ་དོར་གྱི་ཡོད་རེད། བདག་གི་བ་མེད་པ་ཆགས་འགྲོ་གི་ཡོད་རེད། བདག་གི་བ་མེད་པ་ཆགས་པ་ནང་བཞིན་བདག་ཡང་མེད་པ་ཆགས་འགྲོ་གི་རེད། བདག་མེད་པ་ཆགས་པ་ཡིན་ན་དེ་ནི་ད་ལྟའི་གི་གང་ཟག་དེ་ཡ་གི་ཐར་པ་དོན་དུ་གཉེར་ཡས། ཐར་པ་དོན་དུ་གཉེར་ནས་སྡུག་བསྔལ་གྱི་རྒྱུན་སྡུག་བསྔལ་སྒོམ་བྱས་ནས་སྡུག་བསྔལ་གྱི་ད་ཅིག་གི་སྡུག་བསྔལ་སྒོམ། ད་སྡུག་བསྔལ་སྒོམ་ནས་དེ་ནི་ཡང་སྡུག་བསྔལ་སྒོམ་པ་ལ་བརྟེན་ནས་སྡུག་བསྔལ་གྱི་རྒྱུ་དེ་གང་ཡིན་པ་དེ་དེ་འདྲའི་ཅིག་ཡ་ག་རེ་ཟེར་བ་རེད་ད། འབྲས་བུ་དོན་དུ་གཉེར་བ་ལ་དགོས་པ་མེད་པའི་ཕྱིར་དོན་མེད་པའི་ཕྱིར་རེད། འོ་ད་དེ་བདག་རྟག་པ་འདོད་ན་སྐྱོན་དེ་ཡོད་རེད་གསུངས་ཡ། ད་དེ་ཡ་གི་སྒང་དེ་ལ་ཡ་རྟག་པ་འདོད་ན་བདག་རྟག་པ་འདོད་ན་ད་ཕྱི་རོལ་པས་འདོད་པའི་བདག་རྟག་པ་འདྲ་པོ་འདོད་པས་ན་སྐྱོན་སྔོན་ལ་བཏང་བ་ནང་བཞིན་དེ་ཡང་སྐྱོན་དེ་ཐེབས་ཀྱི་རེད་གསུངས་ཡ་ཅིག་ཡིན་ས་རེད། འོ་ཡ་དེ་བྱས་ད་དེ་བྱས་རྩ་བ་དེ་མཁྲེགས་པོ་དེ་དེའི་རྩ་བ་དེ་ད་དེ་ཁ་ཅིག་ལ་བཏང་བས་ཁ་ཅིག་གི་འདོད་པ་བཀོད་དེ་ལ་ཡ་དགག་པ་སྐྱོན་བཤད་པ་བྱས། རྩ་བ་དེའི་ནང་ལ་དགག་བཞག་གཉིས། གཞན་ལུགས་དགག་གཞན་ལུགས་བཞག་པ། གཞན་ལུགས་ཀྱི་འདོད་པ་བཀོད། གཞན་ལུགས་ཀྱི་འདོད་པ་བཀོད་ནས་རང་ལུགས་ཀྱི་ཕར་མི་འདོད་པའི་ཐལ་བ་བཏང་བཞག་པ། ད་རྩ་ཚིགས་བཅད་དེ་ནང་དེ་འདྲའི་གཉིས་ཀ་སླེབས་བསྡད་ཟེར་རོ། དགག་བཞག་གཉིས་དེ། དགག་བྱ་ཟེར་བ་རེད། ད་དགག་པ་དེ། འདོད་པ་བསྐུལ་བ། གཞན་གྱི་འདོད་པ་བསྐུལ་བ་དང་། དེ་ལ་ཡང་དགག་པ་བརྗོད་བཞག་པའི་རྩ་བ། ག་རེ་ཟ། གཞན་གྱི་འདོད་པ་བཀོད་ནས། གཞན་གྱི་འདོད་པ་བཀོད་ནས་དེ་ནས་འདི་ལ་དགག་པ་བརྗོད་བཞག་པ་དེའི་འགྲོ་རེད། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་། ད་སྡུག་བསྔལ་བསྒོམས་པ་ཙམ་གྱིས་ཐར་པ་ཐོབ་ཡ་དང་གྲོལ་བའི་ལམ། གྲོལ་ལམ། ད་གྲོལ་ཡ་མེད་དེ་ཉིད། གྲོལ་ན་ཧ་ཅང་ཐལ་བ། སྡུག་བསྔལ་བསྒོམས་པ་ཙམ་གྱིས་ད་འཁོར་བ་ལས་གྲོལ་གྱི་ཡོད་ན་ཧ་ཅང་ཐལ་བའི་གི་ད་རྩོད་པ་དེ་དེ་རེད་ད། སྡུག་བསྔལ་རྒྱུན་བསྒོམས་པ་ཙམ་གྱིས་ད་ཅིག་འཁོར་བ་ལས་གྲོལ་གྱི་ཡོད་ན་ཧ་ཅང་ཐལ་བའི་རྩ་བ་དེ་དེ་རེད། དེ་དག་སྡུག་བསྔལ་བསྒོམས་པས་ཀྱང་། སྡུག་བསྔལ་ཉིད་ནི་རྣམ་ཤེས་བྱེད། དེ་ནི་སྔར་ཡང་མངོན་སུམ་ཉིད། དེ་ལྟ་ན་ཡང་ཆགས་བྲལ་མེད། ད་བྱས་ཙང་ང་རང་ཚོ་ག་རེ་ཟེར་བ་རེད། སྡུག་བསྔལ་གྱི་རྒྱུ་བསྒོམས་པ་ཙམ་གྱིས་གྲོལ་གྱི་ཡོད་ན་ཧ་ཅང་ཐལ་གྱི་རེད། གང་ཡིན་ཟེར་ན་སྡུག་བསྔལ་གྱི་རྒྱུ་བསྒོམས་པ་དེ་ད་སྔོན་མ་ནས་ང་ཚོ་གོམས་གོམས་པ་རེད། ཤེས་ཤེས་པ་རེད། རེད་བ། དཔེར་ན་ཉེ་བར་ལེན་པའི་ཕུང་པོ་འདྲ་བོ་ཡིན་ན་སྡུག་བསྔལ་གྱི་ད་ཅིག་གི་སྡུག་བསྔལ་ཡིན་པ་ཤེས་ཤེས་པ་རེད་ཟེར་སོ། རེད་བ། སྡུག་བསྔལ་གྱི་གཞི་ཡིན་པ་ཤེས་ཤེས་པ་རེད། རེད་བ། ཤེས་ཀྱི་ཡོད་རེད། རེད་བ། སྡུག་བསྔལ་གྱི་སྡུག་བསྔལ་གྱི་རྣམ་པ། སྡུག་བསྔལ་ཉིད་རྣམ་པ་ཤེས་ཀྱི་ཡོད་རེད། ད་ཕལ་ཆེར་དེ་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་བཞག་ཆོག་མིན་འགྲོ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་མཁན་དེ་ང་རང་ཚོ་སྔར་ནས་ཤེས་ཤེས་པ་ཅིག་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ངོ་མ་འཕྲོད་པ་དེའི་སྔོན་ལ་ཡང་། བཅོམ་ལྡན་འདས་ཀྱིས་སྡུག་བསྔལ་རང་བཞིན་ངོ་སྤྲོད་མ་གནང་བའི་གོང་ལ་སྡུག་བསྔལ་རང་བཞིན་ཡིན་པ་ཤེས་མཁན་ཡོད་མ་རེད། ད་ག་ད་སྡུག་བསྔལ་སྡུག་བསྔལ་དེ་ཤེས་མཁན་ཡིན་པ་དེ་སྔར་ནས་ཡོད་རེད་བ། འོ་ད་དེ་སྡུག་བསྔལ་བསྒོམས་པ་ཙམ་ཟེར་དེ་ཕལ་ཆེར་སྡུག་བསྔལ་གྱི་སྡུག་བསྔལ་མིན་འགྲོ། བདག་གི་བ་སྡུག་བསྔལ་དུ་བསྒོམས་པས། བདག་གི་བ་སྡུག་བསྔལ་དུ་བསྒོམས་པས་ཟེར་དུས་ད་དེ་ཡིན་གྱི་རེད་བ། ང་རང་ཚོ་ཚོར་བ་བདག་གི་བ་ཟེར་དུས། ང་རང་ཚོ་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་ལ་ཡང་སྡུག་བསྔལ་གྱི་ཚོར་བ་རང་བཞིན་བྱུང་བསྡད་པ་དེ་སྡུག་བསྔལ་དུ་བསྒོམས་པས། ད་སྡུག་བསྔལ་དེ་བསྒོམས་པས་ད་གྲོལ་བ་ཅིག་ཡོང་ཤེས་མ་རེད། འཁོར་བ་ལས་གྲོལ་བ་ཅིག་ཡོང་ཤེས་མ་རེད། དེའི་སྡུག་བསྔལ་དེ་སྔར་ནས་ཤེས་ཤེས་པ་རེད། རྣམ་པ་ཤེས་ཀྱི་ཡོད་རེད། མ་བསྒོམས་པའི་སྔར་ནས་ཡང་ཤེས་ཀྱི་ཡོད་རེད། རེད་བ། སྡུག་བསྔལ་དེ་སྔར་ནས་མ་བསྒོམས་པའི་སྔར་ནས་ཤེས་ཀྱི་ཡོད་རེད། ད་མ་བསྒོམས་པ་ལ་སོགས་པ་ཤེས་ཡ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ཅིག་གི་ནད་དང་དེ་ཚོ་གང་ག་ལོ་དཔེ་དེ་ནད་ལ་སོགས་པ་ཟེར་བ་མངོན་སུམ་དུ་མཐོང་གི་འདུག་བ། རེད་བ། ད་ཅིག་གི་ནད་ལ་སོགས་པ་ད་ཟིན་པའི་ཚེ་ད་དེ་ད་ལྟ་དེ་ཟེར་གྱི་ཡོད་ས་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་བཤད་ཡོང་དུས་ག་ལ་ཕལ་ཆེར་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་རེ་ཟེར་དགོས་རེད། ད་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་ལ་བརྟེན་ནས་ད་ཕུང་པོ་དེ་སྡུག་བསྔལ་རང་བཞིན་ཡིན་པ་ད་ཤེས་ཀྱི་ཡོད་མ་རེད་ཅེ། ཡིན་ན་ཡང་ཕུང་པོ་དེ་ལ་བརྟེན་ནས་ཚོར་བ་སྡུག་བསྔལ་ཡོང་ཡ་དེ་ང་ཚོས་ད་ལྟ་བར་དུ་སྔར་ནས་དེ་མ་བསྒོམས་པ་ཡིན་ན་ཡང་ཤེས་ཡ་ཅིག་རེད་ཤག་རེད་བ། ནད་ན་ཚ་དེ་ཚོ་སྡུག་བསྔལ་ཡིན་པ་ཤེས་ཡ་ཅིག་རེད་ཤག་ནད་ན་ཚ་ཟེར་ཡིན་སྡུག་བསྔལ་ཡིན་པ་རེད་བསམ་སྒོམ་མི་དགོས་འདུག་སྔར་ནས་སྒོམ་སྒོམ་པ་རེད། སྔར་ནས་ཤེས་ཤེས་པ་རེད། དེ་འདྲ་ཡིན་ཙང་དེ་བསྒོམས་པ་ཙམ་གྱིས་སྡུག་བསྔལ་ནས་གྲོལ་གྱི་ཡོད་ན། ནད་ཀྱིས་ཟིན་པའི་གི་སྡུག་བསྔལ་དེ་ད་ཅིག་གི་མཐོང་ད་བསྒོམས་པ་ཙམ་གྱིས་ནི་ཆགས་པ་དང་བྲལ་བར་ཐལ་བའི་སྐྱོན་ཡོད་རེད། དེ་མི་འདུག་ད་དེ་གསུང་དགོས་རེད་བ། དེ་གསུང་དགོས། ད་དོན་དག་ལ་སྡུག་བསྔལ་བསྒོམས་པ་ཙམ་གྱིས་གྲོལ་བ་མི་ཐོབ་པ། གྲོལ་བ་ཐོབ་ན་ཧ་ཅང་ཐལ་བ། ད་ཡང་སོ་སོ་སྐྱེ་བོ་ལས་དང་པོ་ང་རང་ཚོ་འདྲ་བོ་སོ་སོ་སྐྱེ་བོ་ལས་ཉོན་གྱི་གཞན་དབང་དུ་སོང་སོ་སོ་སྐྱེ་བོ་གཅིག་ཡིན་ན་ཡང་སྡུག་བསྔལ་ཤེས་ཀྱི་ཡོད་རེད། རེད་བ། སྡུག་བསྔལ་གྱི་སྡུག་བསྔལ་དེ་ཤེས་ཀྱི་ཡོད་རེད་བ། ད་སྡུག་བསྔལ་སྡུག་བསྔལ་དེ་ཤེས་ཀྱི་ཡོད་པ་ཡིན་ཙང་དེ་སྡུག་བསྔལ་ཡིན་པ་བསྒོམས་ན། ད་སྡུག་བསྔལ་ཡིན་པ་བསྒོམས་ན་ད་འཁོར་བ་ལས་གྲོལ་དགོས་ཡོད་ན་ཧ་ཅང་ཐལ་གི་རེད། དེ་ནི་སོ་སོ་སྐྱེ་བོ་ཐམས་ཅད་འཁོར་བ་ལས་གྲོལ་བའི་ཐལ་བ་ཡོང་གི་རེད། ཧ་ཅང་ཐལ་འགྲོ་ཡོད་དེ་འདྲ་ཡིན་ས་རེད། རེད་བ། ད་དེ་འགྲེལ་བ་དེ་ནི་ག་རེ་གསུངས་ཟེར་ན། རྣལ་འབྱོར་པ་དེ་དག་ཆོས་ཅན། བདག་གི་བ་སྡུག་བསྔལ་དུ་བསྒོམས་པས་ཤེས་ཀྱང་དེ་ལྟར་ཡང་རྟེན་འབྲེལ་དུ་དེ་ཙམ་གྱིས་འགྱུར་བ་མེད་པར་ཐལ། སྡུག་བསྔལ་ཉིད་རྣམ་པར་ཤེས་པར་བྱེད་པ་དེ་མ་བསྒོམས་པའི་སྔར་ཡང་ནད་ལ་སོགས་པ་ཟིན་པའི་ཚེ་མངོན་སུམ་དུ་མཐོང་བའི་ཕྱིར། མངོན་སུམ་དུ་མཐོང་བའི་ཕྱིར། གལ་ཏེ་སླར་བདེ་བ་སྐྱེད་པའི་རྒྱུ་ཡང་ཉེ་བ་ཉིད། ད་དེ་རེད། མངོན་སུམ་དུ་མཐོང་རེད་ཟེར་བ། ང་རང་ཚོ་ནད་ལ་སོགས་པ་ཟིན་ཡོང་དུས་ག་ལ་སྡུག་བསྔལ་ཡིན་པ་མངོན་སུམ་དུ་མཐོང་ཡ་འདུག་བ། ད་དེ་སྡུག་བསྔལ་ཡིན་པ་མངོན་སུམ་མཐོང་དུས་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་རེད། སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་པ་ཡིན་དུས་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་པ། ད་སྡུག་བསྔལ་ཡིན་པ་ཤེས་ནས་དེ་སྡུག་བསྔལ་བསྒོམས་པ་ཙམ་གྱིས་ནི་ཆགས་བྲལ་བྱེད་དགོས་བྱུང་ན་ཧ་ཅང་ཐལ་འགྲོ། དེས་ན་སོ་སོ་སྐྱེ་བོ་ཐམས་ཅད་ཆགས་བྲལ་ཆགས་པ་དང་བྲལ་བའི་ཐལ་བའི་སྐྱོན་ཡོད་རེད། ད་དེ་སྡུག་བསྔལ་བསྒོམས་པ་ཙམ་གྱིས་ཧ་ཅང་ཐལ་བ་དེ་རེད། སྡུག་བསྔལ་བསྒོམས་པ་ཙམ་གྱིས་ད་གྲོལ་གྱི་ཡོད་ན་ཧ་ཅང་ཐལ་བ་དེ་རེད། ད་དེའི་གཞུག་གུ་ལ། གལ་ཏེ་དེ་ལ་ཉེས་པ་ཡིས། སྐད་ཅིག་དེ་ཡང་བློ་ལྡོག་ཀྱང་། དེ་ལ་ཆགས་བྲལ་མི་འགྱུར་ཏེ། འདོད་ལྡན་བུད་མེད་གཞན་ལ་མིན་ཟེར། ད་གཞན་ལ་ཆགས་པའི་བློ་ཅིག་ཡོད་རེད་བ། ཞེན་ཆགས་ཀྱི་བློ་ཅིག་ཡོད་རེད་བ། ཞེན་ཆགས་ཀྱི་བློ་དེ་གཞན་ལ་ཆགས་པ། ད་གཞན་ལ་ཆགས་པའི་ཞེན་ཆགས་ཆགས་པ་དེ། འོ་ད་ཅིག་གི་ཆགས་པའི་ངོ་བོ་འདྲ་བོ་དེ་ཉེས་པ་མཐོང་ནས་རེད་བ། ཆགས་པ་ལ་འདོད་ཆགས་ལ་སོགས་པ་དེ་ཚོའང་སྐྱོན་འདྲ་བོ་ཏོག་ཙམ་མཐོང་། ད་ཉེས་པ་འདྲ་བོ་ཏོག་ཙམ་མཐོང་ནས་ད་དེ་ཆགས་པ་དེ་བྱེད་མི་རུང་བ་ཅིག་རེད་བསམ་པའི་གི་བློ་སྐད་ཅིག་མ་ཅིག་སྐྱེས་ཡོད་ན་ཡང་རེད་བ། དེ་ཆགས་པ་གཏན་ནས་བྲལ་བ་ཅིག་ཡོང་གི་མ་རེད། ཆགས་པ་གཏན་ནས་བྲལ་བ། ཆགས་པའི་ཉེས་པ། ཆགས་པའི་ཉེས་པ་བསམས་ནས། ཆགས་པའི་ཉེས་པ་བསམས་ནས་ད་ཆགས་པ་དེ་ཟེར་ཡ་དེ་བྱེད་མི་རུང་བ་རེད། དེའི་དབང་གིས་ང་ཚོ་སྡུག་བསྔལ་རྫོགས་མཐའ་མེད་པ་ཅིག་ཡོང་གི་འདུག་བསམ་པའི་གི་བློ་སྐད་ཅིག་སྐྱེས་པ་ལ་བརྟེན་ནས་ཆགས་པའི་བློ་ལོག་པ་ཡིན་ན་ཡང་ཆགས་པའི་བློ་དེ་གཏན་ནས་བྲལ་ཡོད་མ་རེད། གཏན་བྲལ་ཆགས་ཡོད་མ་རེད། གཏན་བྲལ་ཆགས་པ་ལ་ངེས་པར་དུ་འདོད་ཆགས་ཀྱི་རྩ་བ་དེ་མ་རིག་པ་རེད། ད་བདེན་འཛིན་དེ་རེད། བདེན་འཛིན་ཡང་བདག་འཛིན་དེ་རེད། བདག་འཛིན་དེ་དེ་གནོད་དགོས་རེད་མ་གཏོགས་ཆགས་པ་གཏན་ནས་བྲལ་སྲིད་ཀྱི་མ་རེད། ཡིན་ན་ཡང་ཆགས་པ་གཏན་བྲལ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདོད་པ་དང་ལྡན་པའི་འདོད་ཆགས་ཅན་གྱི་སྐྱེས་བུ་འགའ་ཞིག་ཡུལ་དཔེ་བཤད་དགོས་རེད། འདོད་པ་ཅན་གྱི་སྐྱེས་བུ་འགའ་ཞིག་ཡུལ་བུད་མེད་གཅིག་ལ་ཉེས་དམིགས་དེ་བལྟས་ནས་སྐྱོན་མཐོང་ཡང་བུད་མེད་གཞན་ལ་ཡང་ཆགས་པ་སྐྱེ་གི་འདུག་བ། ཡུལ་བུད་མེད་གཅིག་གིས་ད་དཔེར་ན་སྐྱོན་འདྲ་བོ་མཐོང་ནས་རེད་བ། འདོད་ལྡན་ཅན་གྱི་ད་འདོད་ལྡན་ཅན་གྱི་སྐྱེས་བུ་དེ་ཉིད་ཀྱིས་ད་རང་གི་འདོད་པའི་གི་ཡུལ་བུད་མེད་གཅིག་དང་པོ་ཆགས་ཤིང་ཡིད་དུ་འོང་བ་མཐོང་ནས། དེ་ནས་དེ་ལ་ཡུན་རིང་དུ་ཤེས་བྱས་ནས། ཤེས་པ་ལ་བརྟེན་ནས་དེ་ཡུལ་བུད་མེད་དེ་ལ་ཡང་གཅིག་གི་སྐྱོན་འདྲ་བོ་མཐོང་ནས་ཡང་དེ་ལ་ཆགས་པ་ལྡོག་ཡ་ཡོང་གི་རེད་བ། ཆགས་པ་ལྡོག་ཡོད་རེད། དེ་ཆགས་པ་དེ་གཏན་བྲལ་རེད་པས་ཟེར་ན། ཆགས་པ་ལྡོག་པ་ལ་བརྟེན་ནས་སྤྱིར་བཏང་ཆགས་པའི་རིགས་དེ་གཏན་ནས་བྲལ་བ་རེད་པས་ཟེར་ན་བྲལ་བ་རེད་མི་འདུག་ཡུལ་བུད་མེད་གཞན་ཞིག་མཐོང་ཡོང་དུས་ཆགས་པ་སྐྱེ་གི་ཡོད་རེད་བ། རེད་བ། ཆགས་པ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་ཆགས་པ་དེ་ཡུལ་དེ་ལ་ཆགས་པའི་ཆགས་པ་ཞིག་སྐྱེས་པ་ཙམ་གྱིས། ཆགས་པ་དེ་ཡུལ་གཞན་ད་ཆགས་པ་སྐྱེ་ཡ་གཞན་ཞིག་ཡོད་རེད་བ། ཡུལ་གཅིག་ལ་ཡུལ་བྱེ་བྲག་པ་གཅིག་ལ་ཆགས་པ་སྐྱེས་སོང་ན་དེའི་ཆགས་པ་དེ་ཉིད་ཀྱི་ཡང་རྣམ་གྲངས་ཀྱི་ཡང་ཡུལ་གཞན་ལ་ཆགས་པ་མང་པོ་སྐྱེ་ཡོང་གི་འདུག་བ། ད་ཡང་ཡུལ་དེ་ལ་ཆགས་པ་ལྡོག་ནས་ཡང་ཡུལ་གཞན་ལ་ཆགས་པ་སྐྱེ་གི་མ་རེད་ཟེར་ཡ་མི་འདུག་བ། ཆགས་པ་ལྡོག་ནས་ཡུལ་གཅིག་ལ་ཆགས་པའི་ཡུལ་གཅིག་ལ་དམིགས་པའི་ཆགས་པ་ལྡོག་ནས་ཡུལ་གཞན་ལ་ཆགས་པ་མི་ལྡོག་པ་ཆགས་ཀྱི་རེད་པས། ཆགས་པ་རེད་ཟེར་ན་ཆགས་ཀྱི་མ་རེད། ག་ཡེ་ཟེར་ན་ད་ལྟ་གང་ཟག་དེ་ལ་དཔེ་བཀོད་ནས་འདོད་ལྡན་གང་ཟག་གཅིག་གིས་ཡུལ་བུད་མེད་ཅིག་ལ་སྐྱོན་དུ་མཐོང་ནས་དེ་ལ་ཆགས་པ་སྐད་ཅིག་ལོག་ན་ཡང་ཡུལ་བུད་མེད་གཞན་མཐོང་ནས་ཆགས་པ་སྐྱེ་ཡོང་ཡ་ཅིག་རེད་བ། ད་ང་རང་ཚོ་འཇིག་རྟེན་གྱི་ཁམས་ནང་ལོགས་ལ་དེ་འདྲའི་རི་མོ་འགྲོ་གི་ཡོད་རེད་བ། ཡུལ་གཅིག་ལ་ཆགས་པ་ལོག་ཡུལ་དེ་བསྟེན་ཡུན་རིང་དྲགས་ན་དེ་ལ་ཆགས་པ་ལོག་ཡུལ་གཞན་པ་ཅིག་ལ་གསར་པ་ཅིག་ལ་ཡང་ཆགས་པ་སྐྱེས། གསར་པ་དེ་རྙེད་ཡག་གི་འབད་རྩོལ་བྱས། དེ་རག་པས་ན་དེ་ལ་བརྟེན་ནས་དེ་ཡུན་རིང་དུ་ལོངས་སྤྱད་པ་ལ་བརྟེན་ནས་ཁོ་ཞེན་ཆགས་དེ་ཡང་ཞེན་ཆགས་བྱུང་བ་བཞིན་དེ་ལ་ཆགས་པ་ཅིག་སྐྱོན་དུ་མཐོང་། མཐོང་བ་ལ་བརྟེན་ནས་ཆགས་པ་ལོག་ཡུལ་གཞན་པ་ཅིག་ལ་ཆགས། སྐོར་ར་དེ་རེད་བ། སྐོར་ར་རྒྱབ་འགྲོ་བ་རེད། ང་ཚོ་འཁོར་སྟངས་དེ་འདྲ་རེད་བ། དེ་རེད། དེ་རེད་མ་གཏོགས་ཡུལ་གཅིག་ཆགས་པ་སྐྱེ་སའི་ཡུལ་དེ་ག་རང་དཔེ་མཐའ་གཅིག་ཏུ་དཔེ་སྔར་གྱི་ཆགས་པ་ཐོག་མ་སྐྱེས་པའི་སྐབས་དེ་ག་རང་གནས་ཀྱི་རེད་ཟེར་གནས་ཀྱི་ཡོད་མ་རེད་ད། གནས་ཀྱི་མ་རེད་བ། ཁོ་སྐྱོན་མང་པོ་ཡོད་རེད། ནོར་འཁྲུལ་མང་པོ་ཞིག་མཐོང་ཡོང་དུས་ད་འུ་ཐུག་ནས་བསྡད་ཡ་ཅིག་བཟོ་འདྲ་ཅིག་ཡིན་གྱི་རེད་མ་གཏོགས་གཞན་ཆགས་པ་ལོག་འགྲོ་ཡ་ཅིག་རྩ་ནས་མེད། ག་ས་ཆགས་པ་དེ་ག་རང་བསྡད་དེ་ཡིན་ཅིག་དཀོན་པོ་རེད་བ། རེད་བ། དཀོན་པོ་རེད། དཀོན་པོ་རེད། དེ་གསུང་དགོས་རེད། དེ་འདྲ་ཡིན་ཙང་ད་དེ་རེད། ད་དེ་གི་རྩ་བ་དེ་གི་ད་དེ་གསུང་དགོས་འདུག་སོ་སོ་གི་ཡུལ་གཅིག་ལ་ཡང་ཉེས་པ་དང་ཉེས་པ་འདྲ་བོ་མཐོང་། རེད་བ། དཔེར་ན་ཆགས་པ་འདྲ་བོ་ཞིག་ཉེས་དམིགས་མཐོང་། ཆགས་པའི་ཉེས་དམིགས་མཐོང་ནས་དེ་ནས་དེ་ཡུལ་དེ་ལ་ཆགས་པའི་ཉེས་དམིགས་དུ་མཐོང་ནས་ཡུལ་དེ་ལ་ཆགས་པའི་བློ་སྐད་ཅིག་ཏུ་ལོག་པ་ཡིན་ན་ཡང་ཆགས་པ་གཏན་ནས་བྲལ་ཡོད་མ་རེད། དཔེར་ན་ག་རེ་རེད་ཟེར་ན་ད་ལྟ་དེ་དཔེ་བཀོད་སོང་བ་དེ་རེད་ཤག་འོ་རེད། དེ་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་ད་ཡུལ་ལ་ཡང་བརྟེན་ཏེ་ཡུལ་གཅིག་བྱེ་བྲག་པ་ལ་ཡང་ཡུལ་བྱེ་བྲག་པ་ལ་ཆགས་པ་ལོག་པ་དེ་ཡུལ་དེ་ལ་ག་རེ་ཟེར། ཡུལ་བྱེ་བྲག་པ་དེ་ལ་ཆགས་པ་ལོག་པ་དེ་ཆགས་པ་བརྟེན་ཟད་མ་ཡིན་པ་རྩ་བའང་ཚིག་རྩ་བ་གཅིག་དེ་དེ་རེད་དོ། བླང་དང་དོར་བྱའི་ཁྱད་ཡོད་ན། གཅིག་ལས་བྱུང་བའི་ཆགས་གང་ཡིན། དེ་ནི་རྣམ་གྲངས་སྐྱེས་སྐྱེས་ཚད། ཆགས་པ་ཀུན་གྱི་ས་བོན་ཡིན་ས། ད་ང་ཚོ་བླང་བྱ་དེ་རེད། དོར་བྱ་དེ་རེད་ཟེར་མཐའ་གཅིག་ཏུ་ཁྱབ་པ་ཡོད། ད་ཁྱབ་པ་ཆེ་གི་ཡོད་རེད་བ། བླང་བྱ་དེ་དེ་རེད། བླང་བྱ་ཟེར་དུས་ག་ལ་ཉམས་སུ་བླང་ཡ་ཚུལ་སྒྲུབ་ཡ་དེ་རེད། དོར་བྱ་ཟེར་དུས་ཕར་གཡུག་ཡ་མི་དགོས་པའི་རིགས། ང་ཚོ་ལ་སྡུག་བསྔལ་འབྱུང་ཡ་གི་རྟེན་དོར་བྱ་དེ་རེད། བདེ་བ་འབྱུང་ཡ་གི་རྐྱེན་བླང་བྱ་དེ་རེད་བྱས་ནས་ཁྱབ་པ་ཆེ་གི་ཡོད་རེད་བ། ཁྱབ་པ་ཆེ་ནས་དེ་ནས་ཡུལ་བྱེ་བྲག་པ་གཅིག་ལ། ཁྱབ་པ་ཆེ་གི་ཡོད་རེད། ཁྱབ་པ་ཆེ་ཡིན་དུས་ད་ཡུལ་བྱེ་བྲག་པ་གཅིག་ལ། དཔེར་ན་ཡུལ་ཡིད་དུ་འོང་བ། དཔེར་ན་ང་རང་ཚོ་ལ། དཔེར་ན་ག་རེ་ཟེར་བ་རེད་ད། ང་རང་ཚོ་མི་ཡིན་ཙང་མི་ལ་ཡ་གཟུགས་དགོས་ཀྱི་ཡོད་རེད། སྒྲ་དགོས་ཀྱི་ཡོད་རེད། དྲི་དགོས་ཀྱི་ཡོད་རེད། རོ་དགོས་ཀྱི་ཡོད་རེད། རེག་བྱ་དགོས་ཀྱི་ཡོད་རེད་བ། རོ། གཟུགས་དགོས་ཀྱི་ཡོད་རེད་རོ། ལུས་ལ་ཡ་ད་ཅིག་གི་མིག་ཤེས་ཀྱིས་མཐོང་ཡག་གི་གཟུགས། རྣ་ཤེས་ཀྱིས་གོ་ཡག་གི་སྒྲ། ད་ང་ཚོ་དེ་འདོད་ཡོན་ལྔ་དེ་ལོངས་སྤྱད་ནས་འགྲོ་གི་ཡོད་རེད་བ། འདོད་ཡོན་ལྔ་དེ་ལོངས་སྤྱད་ནས་འགྲོ་གི་ཡོད་པ་ཡིན་དུས། ད་འདོད་ཡོན་ལྔ་པོ་དེ་ང་ཚོ་འཕྲལ་སེལ་གྱི་བྱས་ནས། འཕྲལ་སེལ་གྱི་བྱས་པས་ན་ང་ཚོ་བེད་སྤྱོད་བྱེད་ཡག་ཅིག་རེད་བ། བེད་སྤྱོད་བྱེད་ཡག་ཅིག་རེད་བ། ད་རྦད་དེ་མཐར་ཐུག་གི་བླང་བྱ་ད་གང་མ་རེད། བྱས་ཡིན་ན་ཡང་དུས་ཚོད་བསྟེན་དགོས་ཀྱི་ཡོད་རེད་བ། དུས་ཚོད་བསྟེན་དགོས་ཀྱི་ཡོད་དུས་དུས་ཚོད་ཀྱི་ཡུལ་བྱེ་བྲག་པ་ཅིག་ལ་ཡང་ཆགས་པ་སྐྱེ་ཡོང་དུས། བྱེ་བྲག་པ་ཅིག་ལ་ཆགས་པ་སྐྱེ་ཡོང་དུས། ཡུལ་དཔེར་ན་གཟུགས་བཟང་པོ་ཅིག་ལ་ཡང་ཆགས་པ་སྐྱེ་ཡོང་དུས། ཆགས་པ་དེ་གི་རྣམ་གྲངས་ཀྱིས། དེ་ནས་ཆགས་པ་དེ་གི་རྐྱེན་བྱས་ནས། རེད་བ། ཡུལ་བྱེ་བྲག་པ་ཅིག་ལ་ཆགས་པ་དེ་ཡི་རྐྱེན་བྱས་ནས་ཡུལ་རྣམ་གྲངས་མང་པོ་ཅིག་ལ་ཕར་རྐྱེན་འཕྲད་ཡོང་དུས་ཆགས་པ་སྐྱེ་འགྲོ་ཡ་ཅིག་ཡོང་གི་ཡོད་རེད། རེད་བ། ཡུལ་བྱེ་བྲག་པ་ཅིག་ལ་ཆགས་པ་སྐྱེ་ཡོང་དུས་དེ་མ་གཏོགས་ཆགས་པ་སྐྱེ་གི་མིན་ཟེར་ས་ཡོད་མ་རེད། དེའི་ཆགས་པ་དེ་གི་རྐྱེན་བྱས་ནས་དེ་ནས་རྐྱེན་མང་པོ་ཅིག་སྐྱེ་ཡོང་དུས། རྐྱེན་མང་པོ་ཞིག་སྐྱེ་ཡོང་དུས་དེ་ནས་ཆགས་པ་སྐྱེ་ཡོང་གི་རེད། ད་ཆགས་པ་སྐྱེ་ཡག་གི་གཞི་དེ་ཞོག་ན་ཡུལ་བྱེ་བྲག་པ་ལ་དམིགས་པའི་གི་ཆགས་པ་དེ་ད་ཆགས་པ་ཀུན་གྱི་ས་བོན་འདྲ་བོ་རེད། རེད་བ། ད་ཡུལ་བྱེ་བྲག་པ་ལ་དམིགས་པའི་ཆགས་པ་དེ་ཡོད་ཚར་བའི་རིང་ལ། ཡུལ་བྱེ་བྲག་པ་ཅིག་ལ་ཆགས་པའི་ཆགས་པ་དེ་ཡོད་པའི་རིང་དེ་ལ་རང་ལ་ཡང་ཕྱི་ལོགས་ནས་རྐྱེན་གྱི་རྣམ་གྲངས་མང་པོ་ཞིག་སྐྱེ་ཡོང་དུས་དེ་ནས་ཆགས་པ་མང་པོ་ཞིག་སྐྱེ་ཡོང་གི་རེད་བ། ཡིན་དུས་ག་ལ། ཡུལ་བྱེ་བྲག་པ་ལ་ཆགས་པའི་ཆགས་པ་དེ་གིས་ད་བཀག་ཐུབ་པ་ཡིན་ན། དེ་ནས་ཡུལ་གཞན་པ་གང་ག་ལོ། རྐྱེན་འཕྲད་པ་ཡིན་ན་ཆགས་པ་མི་སྐྱེ་བ་ཡོང་གི་ཡོད་རེད། ཆགས་པ་གཅིག་གིས་རྐྱེན་མང་པོ་ཅིག་འཕྲད་ཡོང་དུས་ཆགས་པ་མང་པོ་སྐྱེ་ཡག་གི་ས་བོན་ནམ་རྩ་བ་འདྲ་བོ་ཆགས་འགྲོ་གི་ཡོད་རེད། རེད་བ། དེ་ཡིན་དུས་ད་ཡུལ་བྱེ་བྲག་པ་ལ་བརྟེན་ནས་ཆགས་པ་བཀག་དགོས་ཀྱི་ཡོད་རེད་བ། རེད་བ། ཡུལ་བྱེ་བྲག་པ་ཡུལ་ཡིད་དུ་འོང་བ་གཅིག་ལ་ཆགས་པ་བཀག་ཡོང་དུས་ག་ལ། དེ་ནས་ཕར་རིགས་འདྲ་སྐྱེས་ནས་ཡུལ་གཞན་པ་གང་ག་ལོ་རྐྱེན་འཕྲད་ནས་ཡང་ཆགས་པ་ལྡོག་ཐུབ་པའི་ཡོང་གི་ཡོད་རེད། ད་ཡུལ་བྱེ་བྲག་པ་གཅིག་ལ་ཆགས་པ་རང་བསྟེན་པ་ཡིན་ན་དེའི་གི་རྐྱེན་མང་པོ་ཅིག་འཕྲད་ཡོང་དུས་རྐྱེན་མང་པོ་ཅིག་སྐྱེ་ཡོང་དུས་དེ་ལ་ཆགས་པའི་ཆགས་པ་རེ་རེ་སྐྱེས་བྱས་ནས་ཆགས་པ་ཀུན་གྱི་ད་ས་བོན་འདྲ་བོའམ་རྩ་བ་འདྲ་བོ་དེ་ཡུལ་བྱེ་བྲག་པ་ལ་ཆགས་པའི་ཆགས་པ་དེ་བཞག་གི་རེད་གསུང་གི་ཡོད་ས་རེད། རེད་བ། རེད་བ། དེ་ཡིན་དུས་ག་ལ་ད་ང་ཚོ་རེད་བ་ཡ། དཔེར་ན་ང་ཚོ་གཟུགས་བཟང་པོ་ཅིག་ལ་ཆགས་པ་ཡོད་དུས་གཟུགས་བཟང་པོ་ཅིག་ལ་ཆགས་པ་སྐྱེས། དེའི་ཉེས་དམིགས་མ་ལྟ། རེད་བ། གཟུགས་དེ་གི་སྐྱོན་མ་སྒོམ། ཟག་བཅས་ཉེ་བར་ལེན། ད་ཅིག་གི་གཟུགས་བཟང་པོ་འདྲ་བོ་དེ་ཡང་གཟུགས་དེ་སྡུག་བསྔལ་གྱི་རང་བཞིན་རེད། དེ་སྡུག་བསྔལ་རང་བཞིན་རེད་མ་གཏོགས་དེས་ང་ཚོ་ལ་ཡང་བླང་བྱའི་གི་རིགས་དེ་ག་རེ་ཟེར་མཐར་ཐུག་གི་བླང་བྱའི་གི་རིགས་ང་ཚོ་བདེ་བ་གཏན་དུ་གི་བདེ་བ་སྤྲད་ཡག་གི་གཞི་མ་ཡིན་པ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། དེ་ནས་དགྲ་བཟང་པོ་འཁོར་བ་ཡིན་ན་དེ་ཚོ་ཡང་སྡུག་བསྔལ་རང་བཞིན་པ་བསམ་ཐུབ་ཀྱི་རེད་བ། རེད་བ། དེ་མ་ཡིན་པ་ཞིག་གཟུགས་བཟང་པོ་ཁོ་རང་ལ་བས་ཡིད་དུ་འོང་བ་རང་བལྟས་བྱས་ནས་ཡིད་དུ་འོང་བ་སྒྲོ་བཏགས་ནས་ཆགས་པ་སྐྱེས་བསྡད་པ་ཡིན་དུས་ཕྱི་ལོགས་ནས་སྒྲ་བཟང་པོ་གོ་ནས་སྒྲ་ལ་ཆགས་པ། དྲི་བཟང་པོ་མྱོང་ན་དྲི་བཟང་པོ་ཁ་བས་ན་དྲི་བཟང་པོ་ལ་ཆགས་པ། རེག་བྱ་བཟང་པོ་མྱོང་བས་ན་རེག་བྱ་བཟང་པོ་ལ་ཆགས་པའི་ཆགས་པ་རྣམ་གྲངས་མང་པོ་སྐྱེ་ཡོང་འདུག་ད་དེ་ཡིན་དུས་ཡུལ་གཅིག་ལ་ཆགས་པའི་ཆགས་པ་འདི་གིས་ད་བཟོ་གི་ཡོད་ས་རེད། ཡུལ་བྱེ་བྲག་པ་གཅིག་ལ་ཆགས་པའི་ཆགས་པ་དེ་ཡོད་པའི་རིང་དེ་ལ་རང་ལ་ཡང་རྐྱེན་གྱི་རྣམ་གྲངས་མང་པོ་ཞིག་སྐྱེས་པ་དེའི་ཚེ་ན་ཆགས་པ་དེ་དང་དེ་དང་རྐྱེན་དེ་དང་དེ་འདྲ་བའི་གི་རྣམ་གྲངས་དེ་ལ་བརྟེན་པའི་གི་ཆགས་པ་རེ་སྐྱེ་གི་ཡོད་རེད། དེ་ཡིན་དུས་ཆགས་པ་སྐྱེ་ས་བོན་རྩ་བའམ་ས་བོན་འདྲ་བ་དེ་ག་རེ་ཤོག་ལབ་ན་ཡུལ་འམ་བྱེ་བྲག་པ་གཅིག་ལ་ཡུལ་གཅིག་ལ་དམིགས་པའི་གི་ད་ཡུལ་གཅིག་ལ་དམིགས་ནས་དེ་ནས་ཆགས་པའི་ཆགས་པ་དེ་ཆགས་བསྡད་ཡོད་རེད་གསུང་ཡ་ཅིག་འོ་དེ་འདྲ་གསུང་གི་ཡོད་ཟེར། ད་དེ་ཡིན་དུས་དེ་ག་རེ་གསུང་བ་ལབ་ན་ཆགས་པ་བྱེ་བྲག་པ་ཡུལ་གཅིག་ལ་དམིགས་པའི་ཆགས་པ་ལྡོག་ཐུབ་པས་ན་ཡུལ་གཞན་གང་ག་ལ་ཕར་ལྡོག་ཐུབ་པས་ཅེས་གསུང་གི་ཡོད་རེད་བ། ད་ཡུལ་གཅིག་ལ་ཆགས་པའི་ཡུལ་གཅིག་ལ་དམིགས་པའི་ཆགས་པ་དེ་ཡོད་པའི་རིང་དེ་ལ་ཡུལ་གྱི་རྣམ་གྲངས་མང་པོ་ཅིག་རྐྱེན་གྱི་རྣམ་གྲངས་མང་པོ་སྐྱེ་བས་ན་ཆགས་པ་རྣམ་གྲངས་མང་པོ་སྐྱེ་འགྲོ་གི་རེད། དེའི་རྩ་བ་འདྲ་པོ་དེ་ཡུལ་བྱེ་བྲག་པ་ལ་དམིགས་པའི་ཆགས་པ་དེ་ཞིག་ཡོད་རེད་ཟེར་ཅིག་འོ་ད་རྩ་བ་དེ་འདི་འདྲ་ཅིག་ཡིན་ས་རེད། འོ་ད་དེ་རྩ་བ་དེ་བར་དུ་བཞག་པ་རེད། ཚིགས་བཅད་བྱས་པས་ན་242། ཚིགས་སུ་བཅད་པ་242། འོ་དེ་བར་དུ་བཞག་གི་ད། རེད།